ཚང་མ་ལ་good morning and welcome back to our vlog. དེ་རིང་ང་ཚོ་ཀེམ་པིང་ལ་འགྲོ་ཡིན་པ། ཨ་ནི་ང་ད་first time རེད་ཀེམ་པིང་ལ་ཡོད། ད་ནི་བར་དུ་ཀེམ་པིང་དེ་སླེབས་ནས་ཅི་འགྲོ་མ་མྱོང་ར། ཨ་རི་ལ་སླེབས་ནས་རྒྱ་གར་ལ་འགྲོ་མ་མྱོང་ཀེམ་པིང་ད། ད་ང་གཉིས་ཀ་ད་first time རེད་ཡིན་རྒྱུ་རེད། ད་ཕལ་ཆེར་ཕལ་ཆེར་རོ་ཡོད། ཨ་ནི་ད་ནི་ཞོགས་ཀའི་ཆུ་ཚོད་8་བར་དུ་གནམ་གཤིས་ལ་པ་ཐིམ་འདུག་ད་འདྲ་ཡོད་པ་ཁོ་ར་ཡོད། ཨ་ནི་ད་ནི་ཅ་ལག་དེ་པེག་བྱས། ཨ་ནི་ག་ལ་ཆུ་ཚོད་དང་པོ་ས་དེ་མ་ཐོན་པ། ད་ནི་ཁོ་ཚང་མ་ཉལ་དེ་ད་ཡོད། ཨ་ནི་ཁ་མ་ལངས་ར་བྷི་རེག་ཕ་སི་ཟ། ཨ་ནི་ག་ལེ་པེག་བྱས་ཅ་ལག་གང་ཟ། ཨ་ནི་དེ་མ་ཐོན་དེ་བྱས། ཀ་རག་ཆ། ང་ཚོ་པེག་བྱེད་དགོས་ཤག་ཁོ་རང་ཐོ་ལོ། ཀེམ་པིང་ང་ཆེ། Hello. ཨོ། ཨོ་དེ་ང་ཚོ་གི་ལོ་བསྡད་ས། ཨ་པ་སྤྲད་མེད་པ། དེ་ང་ཚོ་ཅིག་བསྡད་ས་རེད། ཡོང་ཡོད་དུ། ཨ་ཁྱིམ་ཐོག་ཤི་ཀན་ཅི་འོ་ན་ག་ར། ཅིག་སྟོན་དང་ང་ཚོ་ཟེར་སྟངས་འདི། ཨ་འདི་རེད། འདི་བླུག་དགོས་རེད། འདི་བླུག་འདི་ནིམ་བུ་བཙིར། འཁྱག་པ་བླུག་ནིམ་བུ་བཙིར་འཁྱག་པ་བླུག་འདི་ལོ་མ་ག་ར་བྱ། འདི་འདིར་མིན་ཊ། མིན་ཊ་ཨ་ལེ་ལེ། ཨ་ཕེ་མ་ས་ལ་ག་ར་བྱ། ཅང་གི་ཅཊ། ཅང་གི་ཅཊ། ཅང་གི་ཅཊ་ལ་བྱུང་མིན་ཏེ། ཅང་གི་ཅཊ་ཨ་ལེ་ཧ་མ་སོ། ཅཊ་མ་ས་ལ། ཨ་ལེ་ལེ་ལེ། ཨ་འདི་འདི་བླུག་ཨ་འདི་ནས་འདི་བར་འཁྱག་པ་བླུག་ཚར། ཨོ་ཨོ། ཡ་ཡ་ཡ་སན་ཌིར། I need them to be warm. ཨོ། ཨ་ནི་ཤི་ས་བའི་རེད། ཤི་ཀན་ཅི། ཤི་ཀན་ཅི། ང་ད་ལག་ཏུ་ག་རེ་ཁ་ནི་ཁ་ཆུ་བ་ཏིང་སི། ཤི་ཀན་ཅི། I need a bowl. ཨ་ནི། སི་གི་ཧལ་ཝ། Oh my goodness. ཧལ་ཝ། ཨ་ཅག་སྐད་ཆ་དྲིས་མི་ང་ག་རེ་དགའ་བོར་ལེན། སྐད་ཆ་དྲིས་ཟེར་དོ་ཡིན་ནོ་ར། ཨ་ཏུ་ཅི་ན། ཤི་ཀན་ཅི་དང་ཧལ་ཝ། ཡིན་ནོ་ར། སྤུ་གུ་ཡོད་ལ་ནང་དེར། ཡེ་ས་རང་ཚོ་ཆེ། ས་ཚང་མ་ཤིང་ནགས་རེད། དེ་དེ་གཅིག་ང་ཚོ་རེད། ནི་ཕའི་རྒྱབ་ལོགས་གཅིག་ཏུ་དེ་བས་ང་ཚོ་ཅིག་ཁུར་ཡ། ག་རེ་གཅིག་ད་ལྟ་ཨ་ཅག་སླེབས་རྒྱུ་ར། ང་ཚོ་ཅིག་ཁུར་དེ་འདྲ་ཡག་པོ་རེད་ཐུག་ནོ། ཤ་ཤ་ད། ཡ་པ་ལུ་དེ་ཤ་ཤ་དེ་དེ། ཨབ་ཆི་ཨབ་ཆི་ཨབ་ཆི། Like your tattoo. You like my tattoo? ཨ་ཅི་སྐྱིད་པོ་བྱེད་དེ། ཨ་ཅི་སྐྱིད་པོ་བྱེད་དེ། Johnny, Johnny, eating sugar, telling lie. Open your mouth. Open your mouth, huh? Open your mouth. The solution is for ལག་པ་གང་པ། ག་རེ། ག་རེ། ལག་པ་གང་པ་ག་རེ། ལོ་ཤན་འདི། འདི་ཁ་ཟ་ཡ་མ་རེད་ལ་ས་འདི་ལག་པ་གང་པ་ཞ་རེད་ལ། ཆམ། ཨ་ཕ། ཨ་ཕ། ཆམ་བུ། Maybe she's getting hot. Her hair wet. Watch this. What? It's okay. Hair. It's really good. Luna, not for sitting. Luna, not for sitting. Luna, no. ཤེས་ཤེས། Wow. ཨོ་ཨེ་ཅིན་ཅོ་ཅིན། ཨ་ལེ། དྲི་ས་ཡག་པོ་འདུག་ད་བི་གི། ནམ་རྒྱུན་དྲི་ས་རང་རུ། དྲི་ས་དཔེ་ཡག་པོ་འདུག་དགོང་དག་གློ་བ་ཆགས་ཏེ། ཁྱེད་ཀྱིས། Scrape food here ལ་དང་འོ་ན་ཅིག་མཐོང་སོང་ངས་སེམས་མཐོང་། དྲི་ས་དཔེ་ཡག་པོ་འདུག་ ཨ་ཡོད་རུ་ཞིག་ལྟ་ས། Whose tent is this? I don't know. I like it. It looks nice. ཚར་སོང་ད་ཚང་མ། What's your name? How to spell your name? What's your name? ང་ར། ད་ཆ་གི་འདི་ཨེ་ཁ་སི་སྟོན་པ་ལ་འདིར་དང་། Dinner lamb shank. Okay, come in. ཨ་ལུ་བྱས། དེ་ཡ་མི་ཡ་མི་དེ་རྨོ་ལགས་ཁ་ལག་ཟ་གི་འདུག་སྤོ་ལགས། དེ་ཅོ་ཅོ་ཁ་ལག་ཟ་གི་འདུག་དེ་བ་ལུ་དེ་རྨོ་ལགས་ཁ་ལག་རེ་རེ་དེ། དེ་རྨོ་ལགས་དེ་རྨོ་ལགས་ཤེས་ར་དེ། དེ་ཞེ་ཞེ་དེ་ཞེ་ཞེ་ཁ་ལག་དེ་ཨ་མ་ཞེ་ཞེ་ཁ་ལག་ཞིམ་ཡོང་ཧ་དེ། དེ་ཞེ་ཞེ་ཁ་ལག་ཨ་མ། ཨ་ཅེ་ཤེས་དེ། ཨ་ཅེ་ཀིན་ཙམ་ཨ་ཅེ་དེ་ཨ་ཅེ་སི་ཁ་ཅིག་ཧ་ལོ་ཅི་དེ། ཨ་འདི་ཡ་འདྲ་བ་ཅིག་ཨོ་ཁེ། ད་དགོང་དག་ཁ་ལག་ཟ་ད་ང་བྱས་དེ། ནོ་ཡ། ཧ་ལོ་ཅི་ན། ཧའི། ཨ་ནི་པི་གི་དེ་ད་རེད་ཡ། ང་ཚོ་དེ་ག་སུ་ཝོག་འགྲོ་དེ་ཡ། དེ་ལམ་དུ་ལ་བིཆ་ཡོད་ལ་སྲང་དེ་དེ་ག་སུ་ཏག་ཅིག་འགྲོ་ཡ། ཨ་ནི་བིཆ་ད་ལྟ་ད་དུས་ཕྱི་པོ་ཆགས་ཟིན་ད་ཡ། སང་ཉིན་ཆུ་རྒྱག་འགྲོ་ན། ཡང་ན་ཧའིག་འགྲོ་ན། བིཆ་ད་སྐོར་རྒྱག་འགྲོ་ཡིན་པ། ལམ་ཁ་སྙིང་རྗེ་རུ་ཞིག་དེ་མ། ལེགས། སི་ལའིཌ་འགྲོ་ག་ནོ་ཡ་སི་ལའིཌ་བཏང་གི་ལེགས་ཏེ་ཨུ་ཚུགས་རྒྱག་ནས། ཨོ། ནའིས། ངས་མདུན་ལྟ་ལོ་དེ་ཇེ་སི་ཀི་ལྟ་ལ་ཨ་མ་ཞེ་ནག་ཚོགས་པའི་དེ་རྒྱབ་ལོགས་དེ་ཚོ། ཨ་མ་ཞེ་ནག་ལ་ཨ་བི་གེ་རྒྱབ་ལོགས་མི་འདུག་པས། ཆུ་དེ་ལྟ་ན་ད་གྲང་མདོག་རུ་ཞིག་འདུག་ར་ཅིག་ལྟ་བ་ར་ཆུ་ཐང་རེད། ཨོ་ཆུ་སྐྱིད་པོ་འདུག་ཨོ་ཆུ་སྐྱིད་པོ་འདུག་ཨོ་ཆུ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 ། སྐྱིད་མྱོང་བའི་དེ་ཚང་མ། མ་དེ་མེད་པ་མ་དེ་མེད་པ། སྐུ་ཉིད་ག་ཐུབ། དགོང་དག་ར་ལྷོད་ལྷོད་བྱས་བཞག་ལོ། ནུ་ན། ནུ་ན་སྐྲག་མིག་ལྟ་ད་ད། མིག་ལྟ་ད་ད། ང་ཚོ་གི་ཉལ་ས། Good morning. Good morning. Good night, Dad. ང་ཚོ་གི་ལོ་ཆུང་ཆུང་ཞིག་ག་ཤེད་དེ། Hey, Ria. ག་ཅིག་འདུག་ལ། ཧེ་ད་ཉལ་བ་ཉལ་དུ་ར། Okay. ཆུ་ཚོད་12་ལ་ཧ་ལ་བ་ནས། ཧ་ལ་བ་ས་དེ་དང་ཨ་ཅག་ཧ་ལ་བ་ས་དེ། ས་དེ། ཆུ་ཚོད་6་པ། ལངས་ས་ས་ས། Squirrel? Squirrel? Squirrel. Squirrel རེད། Squirrel མ་རེད་ན། Moon. Oh, moon. ཨ་ལ་མོན་ཨ་ལ། དྭངས་ཤེས་ཚོ་ལངས་ཏེ། སྤོ་སྤོ་དང་རྨོ་མོ་དྭངས་ཤེས་ལངས་སེ། དེ་དྭངས་ཤེས། ཆུང་བ་དང་པོ་ཡག་པོ་ཉན་མ་ས། ཆེ་ད་དང་པོ་ཡག་པོ་ཉན་སི་ཡོད། ཨ་ནི་ཆུང་བ་དང་པོ་ཞོགས་ཀས་ཆུ་ཚོད་2་པ་3་པ་ཡར་ལངས། 2་པར་ཅིག་ལངས་ས། ང་ཚོ་དང་པོ་བོན་ཕ་ཡར་ཚ་ནི་ཉལ་བ་རེད་སོང་བ་ཏག་ཏག་རུ་མོ་ལངས། ཡག་པོ་ཉན་མ་ས་དེ་ནས་དེ་ནས་ང་ཚོ་ཡར་མར་འགྲོ་བྱས་ཆུ་ཚོད་3་པ་སུ་ཉན་པ། ད་ནི་ཞོགས་ཀས་ཆུ་ཚོད་6་པར་ལངས་སི། 5་དང་ཕྱེད་ཀ་6་པར་ལངས་མ་རེད་ཤག་ད་བ་ལུ་ད། བར་གཉིས་པོ་ད་ཤ་ཝར་སི་ཊར་ཊི་བྱས། ནང་ལོགས་ཡོད་སུ་པར་སེན་ཊར་ཞིག་འདུག་སྐར་མ་1་ལ་ཌོ་ལར་1་ལ་སྒོར་མོ་ཌོ་ལར་སྐར་མ་12་རེད་ད། སུ་པར་སེན་ཡག་པོ་འདུག་འདི། གཙང་ཆུ་ཡག་པོ་འདུག་Good morning, Yeva. Nona. Nona, mama. རླུང་རྟ། ཨོ་ཀེ། རླུང་རྟ་ཚར།